ཡང་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོ་གི་ལ་ཁ། རྩོམ་པ་པོ་ཆོས་འཁོར་ལྗང་ལོ་ལགས་ཀྱིས་བྲིས་ནོ་གི། བརྩེ་དུང་གི་མུ་འབྲེལ་རིང་མོ། མཛེས་སྡུག་གི་བསླུ་བྲིད་ཅེས་པའི་ཁག་གཉིས་པ། སེམས་པ་ཁྱོད་ལ་ཤོར་བའི་གསང་བ་ཞེས་པ། གྱེར་འདོན་ཟིག་ཡེད་རྒྱུ་ཡིན། གྲོགས་མོ་ཞིག་གི་སྐྱེས་སྐར་ལ་རོལ་ནས། སྙན་མོའི་གཞས་ཆུང་གངས་མཐོ་ཡིས་བླངས་ཤིང་། ཞིམ་པོའི་ཟས་རིགས་གང་ངར་ལོངས་སུ་སྤྱད་ཀྱང་། ཆེས་དྲན་སླ་བ་ནི་བསུ་མར་ཕེབས་པའི་བུ་མོ་ཁྱོད་ཡིན་ལ། ཆེས་གསལ་བོར་ངེས་པ་ནི། ཁྱོད་ཀྱི་བཞིན་ངོས་སུ་མེ་ཏོག་བཞིན་གྲོལ་བའི་འཛུམ་རིས་དྭངས་མོ་དང་། ཆུ་སྐྱེས་འདབ་མའི་མདངས་སུ་འདྲེས་པའི་མཆུ་སྒྲོས་ལེབ་མོ། ཚིགས་དྲུག་འཛོམས་པའི་སྙིགས་མའི་སྐུ་ལུས་ཀྱི་ལྡེམ་མྱུར། ཐོས་པའི་མོད་ལ་ཡིད་ཀྱི་གདུང་བ་སེལ་བའི་སྐད་ངག་གི་སྙན་ཆ་སོགས་དང་། ཆེས་འགྱོད་སྣང་སྐྱེ་བ་ནི། གྱེས་ཁ་མའི་ལག་བརྡ་ཙམ་ཡང་གཏོང་མ་ཐུབ་པ་དེ་རེད། གལ་ཏེ་ཁྱོད་ལ་བདེ་མོ་ཞིག་བཞག་ཡོད་ན། གལ་ཏེ་ཁྱོད་ཀྱི་སྐད་འཕྲིན་ལ་སྦྲེལ་ཡོད་ན། གལ་ཏེ་ཁྱོད་རང་མལ་ཤག་ལ་བསྐྱལ་ཡོད་ན། གལ་ཏེ། གལ་ཏེ་ཟེར་བ་མངོན་སུམ་དུ་གྱུར་ན། ངས་དེ་ལྟར་སྟོང་སྣང་ཞིག་གི་ཁྲོད་ནས། ཁྱོད་ཀྱི་རྒྱབ་གཟུགས་བཙལ་བ་ཡིན། ངས་དེ་ལྟར་རྨི་ལམ་ཞིག་གི་གསེང་ནས། ཁྱོད་ཀྱི་གནས་ཚུལ་དྲིས་པ་ཡིན། ལན་རེ་སྤོབས་པ་ཞུམ་ནས་འདྲི་སྤོབས་མ་བྱུང་། སྐབས་རེ་རེ་ཐག་ཆད་ནས་སེམས་པ་སྐྱོ་ཡོང་། སྙིང་སྟོབས་ཆེ་ཆེ་ཡིས་གྲོགས་མོར་དགོས་འབྲེལ་བྱས་ནས། ཁྱོད་ཀྱི་འབྲེལ་ལམ་དེ་འཚོལ་བའི་དུས་ན། མོས་བདག་ལ་ཀུ་རེའི་ཚུལ་དུ་ཤི་རེ་ཞེས་ཟེར་གི། ངས་ཀྱང་ཁ་ནས་ཧེ་ཧེ་ཞེས་བགད་ཅིང་། ཁོག་ནས་རྣམ་དག་གི་སྨོན་ལམ་ཞིག་བཏབ་ཡོད། དལ་མ་མྱུར་གྱི་ལོ་ཟླའི་བཞུར་རྒྱུན་གྱི་བར་ནས། གཞན་གྱིས་ང་ཡི་བསམ་ཚུལ་མི་ཤེས་རུང་། གྲོགས་མོ་སྐྱེས་སྐར་ལ་རོལ་བའི་མཚན་མོ་དེ་ནི། ཁྱོད་རང་གསེར་འོད་ལམ་ལམ་གྱི་ཉི་མ་བཞིན། དགུན་གཞུང་དེར་ངའི་འཇིག་རྟེན་ལ་བྱོན་པ་བདག་གིས་ཤེས་ལ། གྲོགས་མོ་སྐྱེས་སྐར་ནི་ཁྱོད་དང་ང་ཡི་བརྩེ་དུང་གི་སྐྱེས་སྐར་དང་། ང་དང་ཁྱོད་ཀྱི་བརྩེ་དུང་གི་མྱུ་གུ་ནི། ཁྱོད་རང་ངའི་བསུ་མར་ཕེབས་པའི་མཚན་མོ་དེར་འབུས་ཤིང་། དེ་ནི་རྟེན་འབྲེལ་གྱི་གནད་མ་འཆུག་པ་ཞིག་རེད་ཨང་། མཚན་མོ་དེ་ནི་དགུན་གཞུང་ཞིག་གི་མཚན་མོ་མིན་ན། ངའི་ཉི་འོད་ལྟ་བུའི་དྲོད་ཁོལ་ལ་དེ་ལྟར་སྐྱེ་མི་སྲིད། དགུན་གཞུང་དེ་ཡི་མཚན་མོ་ཞིག་ལ། ཁྱོད་རང་དྲོད་ཁོལ་འཁྱིལ་ལེར་ཕེབས་པ་མིན་ན། ངས་ཁྱོད་ཀྱི་དོན་དུ་མྱ་ངན་གྱི་མཆི་མ་འདོར་མི་སྲིད། དགུན་གཞུང་དེར། ནོར་ཞིག་མཐོང་བའི་དགའ་སྣང་ཤར། མཚན་མོ་དེར། སེམས་པ་ཁྱོད་ལ་ཤོར་བའི་གསང་བ་ཞིག་སྦྲུམ། གྲོགས་མོའི་བཀའ་དྲིན་གྱིས་ཁྱོད་ཀྱི་འབྲེལ་ལམ་ཞིག་བདག་གིས་རྙེད་ཅིང་། ངས་ཁྱོད་ལ་སེམས་ཀྱི་རི་མ་བསྟན་པའི་ཡར་སྔོན་དུ། ཁྱོད་རང་རྒྱང་དུ་གྱེས་པའི་དོགས་པ་ཞིག་གིས། སྐད་འཕྲིན་གྱི་སྒོ་རྡུང་བའི་སྤོབས་པ་མེད་ལ། ང་ཡིས་བཤད་མ་ཤེས་པའི་ཚིག་སྐྱོན་ཞིག་ཁྱོད་ཀྱིས་ང་ཡི་སྐད་འཕྲིན་བསུབ་པའི་རྒྱུ་རུ་མི་འགྱུར་བའི་ངེས་པ་མེད་པས། སེམས་ངལ་བརྩེགས་མ་ཞིག་བྲང་ཁོག་ནས་རི་ལ་ཉེ་དུས། བརྗོད་འདོད་ཀྱི་སྙིང་གཏམ་ཁྲོ་ཁ་ཅན་དེ། སྨྲས་ན་སྔ་བར་སྙམ་པའི་ངལ་སེམས་ཀྱི་དོགས་པ་ཞིག་སྐར་ཚོགས་ཀྱི་མཐོང་ལམ་ནས་བསྟུད་མར་ཤོ་ཐེངས་རེ། མྱི་ཁའི་སྡིག་སྒྲིབ་ཀྱིས་ཚུགས་མ་ཐུབ་ལ་གཞོམ་མ་ནུས་པའི། དམ་བཅའ་འབའ་ཞིག་ཆུ་ཤེལ་དཀྱིལ་འཁོར་གྱི་ཟླ་རུ་འཚེར། གསང་འདོན་འདོད་ཀྱི་སྙིང་གཏམ་ཁྲོ་ཁ་ཅན་དེ། གསང་ན་འཆི་བར་སེམས་པའི་མེར་ངག་གི་ང་རོ་ཁོ་ན། རྒྱ་ཕིབས་ཀྱི་རྩེ་མོ་ནས་སྐྱོ་གཞས་ཤིག་གི་སྲོད་ཀྱི་འཐེན་དུས། དུས་ཀྱིས་བགྲོད་པའི་གནོད་ཡོང་བསམ་པ་མེད་པའི། རེ་སྒུག་གིས་བྲིས་པའི་བདག་སྤྲིན་གྱི་རྨི་ལམ་ལྗང་ཁུ་ནི། མེ་ཟླུམ་གོར་མོའི་ཁ་གཏད་དུ་ཉལ། ཆུ་ཚོད་འཁོར་ལོ་ཐག་ཐག་གིས་འཁོར་བའི་ཟློས་གར་ནི། སྐར་ཆ་དང་སྐར་མ། སྐར་མ་དང་ཆུ་ཚོད་བྱས་ནས། དེང་རབས་སྐར་མདའ་བཞིན་རེས་སུ་འཁོར་ཡང་། སྐད་འཕྲིན་དང་ལེན་བྱེད་པ་མཐོང་དཀོན་མོད། རེ་བའི་རྨུ་ཐག་ནམ་ཡང་ཆད་མེད་ཀྱི་སྐད་འཕྲིན་ལ་བསྐྱུར་བ་ཡིན། ཉིན་གུང་གི་སློབ་གསེང་སྐབས་སུ། ཁྱོད་ཀྱིས་དང་ལེན་བྱེད་པར་ཡིད་ཆེས་བྱས། ཉིན་གུང་ཡོལ་ལ་ཉེ་དུས། ཁྱོད་རང་མལ་ཤག་ལ་མ་ལོག་པར་འཕྲིན་ནང་བྱས། ཉི་མའི་མཛད་པ་རྫོགས་ལ་ཉེ་རུང་། དང་ལེན་གྱི་གྲིབ་མ་ཙམ་ཡང་མཐོང་དུ་མེད་པས། སྐྱོ་བ་ཟ་ཟི་ཞིག་གིས་གོམ་པ་མདུན་དུ་སྤོ་བཞིན། མཛེས་སྡུག་དེ་ནི་གདོད་མ་ནས་ནོར་འཁྲུལ་ཞིག་ཡིན་པ་ཤེས་བཞིན་དུ། ནོར་འཁྲུལ་དེ་ནི་མི་ཚེའི་མཛེས་སྡུག་ཞིག་ཡིན་པའི་འཁྲུལ་སྣང་གིས། དགོང་ཚོགས་འཚོགས་པའི་སྟ་གོན་བྱས་དུས། ཁྱོད་ཀྱིས་བདག་གི་སྐད་འཕྲིན་དང་ལེན་བྱས་སོང་། ཡང་ན་ཁྱོད་ཉིད་ངའི་འཚོ་བའི་ཀློང་ལ་གཞི་ནས་ཕེབས་བྱུང་། ངས་དགའ་བ་འབུམ་ལྡན་གྱིས་ཁྱོད་ལ་ཕྱིར་ལན་བསྐུར་ནས། རང་ཉིད་ངོ་སྤྲོད་བྱས་དུས། ཁྱེད་ཀྱིས་ང་རང་ངོ་ཤེས་པའི་བཟོ་ལྟ་ཞིག་གིས། གླེང་མོལ་སྣང་སྐྱིད་ཅིག་གི་འགོ་བརྩམས་བྱུང་། ཁྱོད་དང་ང་ཡི་བར་ལ། འབྲེལ་ལམ་ཞིག་དེ་ལྟར་བཙུགས་པ་ལེགས་ཀྱང་། ཕན་ཚུན་ལ་འདྲིས་ཆ་ཤིན་ཏུ་ཞན་པས། ནམ་རྒྱུན་གྱི་གོམས་ནང་བར་ནས་ཁྱོད་ཀྱིས་ཨ་ལན་གནང་མིན་ལ་དོ་སྣང་མེད་པར། ངས་ཉར་བའི་ཡི་གེ་དང་ཚོན་རིས་སྣ་ཚོགས། དགོད་བྲོ་བའི་སྐད་ཆ་དང་བརྙན་ཐུང་འདྲ་མིན། མཁོ་ཆེ་བའི་ཁྲིད་དེབ་དང་རྒྱུན་ཤེས་ཀྱི་རིགས་རང་གིས་བྲིས་ཤིང་གཞན་ནས་བཙལ་ཏེ་ཁྱོད་ལ་ཡང་ཡང་བསྐུར་བ་ཡིན། སྐད་འཕྲིན་གྱི་བརྡ་རེ་ཐོན་པ་ན། ཁྱོད་རང་ཡིན་ན་སྙམ་པའི་ཀུན་སློང་གིས། ཁ་པར་གྱི་བརྙན་ཤེལ་མིག་གིས་འཚོས་པ་ཡིན། ཁྱོད་ཀྱིས་ཨ་ལན་རེ་བྱུང་ན་གང་མྱུར་གྱི་ཕྱིར་ལན་སྤྲད་པ་ཡིན། བརྗོད་འདོད་པ་སྐར་ཚོགས་བཞིན་མང་ན་ཡང་། ཁྱོད་རང་སུན་འགྲོ་བའི་རེ་དོགས་ཀྱི་ངང་ནས། ཚིག་ཉུང་མདོར་བསྡུས་ཀྱིས་སྤེལ་བ་ཡིན། དང་ཐོག་ཡི་གེའི་ལམ་གྱི་མཚམས་ཕྱི་ནས་བརྩམས་ཏེ། བར་དུ་སྐད་སྒྲ་བསྐུར་བའི་དུས་སུ་སླེབས། མཐའ་མར་བདག་གིས་མ་སྐུལ་དང་བླངས་ངང་ཁྱོད་ལ་ཁ་པར་ཨང་གྲངས་བསྐུར་བ་དང་། ཁྱད་པར་ང་ཡི་འཚོ་བའི་ཟ་ཟུར་རེ་རེ་ཡང་རྟག་པར་ཁྱོད་ལ་བསྐུར་བའི་ལས་ཀ་མཚམས་ཆད་མ་མྱོང་། དེ་ལྟར་མཛའ་འབྲེལ་གྱི་གཤོག་པ་རིང་དུ་བརྐྱངས་ནས། མིག་ལྡེམ་དབང་ཙམ་གྱིས་ཟླ་བ་གསུམ་ཙམ་ཕར་ལ་འདས་པས། ང་ཡི་རེ་བ་ཐང་གར་བཏོན་པའི་ཨ་ལན་དུ། ནམ་ཞིག་གཟའ་མཇུག་གི་འཆད་ཁྲིད་ཀྱི་སྐབས་སུ། ལྷན་དུ་འདུག་པར་བྲེལ་ཁ་འཁྱམས།